ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་མཇལ་བ་དགའ་བོ་བྱུང་སོང་། ད་དེ་རིང་ངེད་ཀྱི་ད་དེ་ནས་ཡང་ལས་ཀ་ལ་འགྲོ་བའི་ག་ཅིག་ལམ་ཁ་འདི་ཚོ་ད་ལམ་ཁ་ལས་ད་བི་ཌིའོ་ཤུཊ་འགྲོ་ཅིག་ཕྱིན་འགྲོ་དགོས་བསམ་སོང་ཡ། ཨ་ནི་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ད་མ་འགྲོ་ངས་ད་ལྟ་ང་ཁ་ལག་འདི་ཚོ་གྲ་སྒྲིག་བྱེད་དེ་ཡང་ཞོགས་ཀས་ཡར་ལངས་ཐོན་དུས་རྒྱ་འདི་ཚོ་ལྟད་མོ་བ་བྱེད་འདི་ཚོ་བེ་སིག་ད་མི་ཚང་མ་བྱེད་ཀྱི་རེད། ད་ད་ང་ཁ་ལག་པེག་བྱེད་དུས་ཨ་ནི་ལས་ཀ་ལ་ཁ་ལག་ག་རེ་ག་རེ་ཁུར་ཡོད་མེད་ཁྱེད་ཚོ་ལ་སྟོན་དགོས། འདི་ལ་ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཡ། ལས་ཀ་ལ་ཉིན་གུང་ཁ་ལག་ག་རེ་ཟ་གི་ཡོད་མེད་ཧང་གི་ཆ་ཚང་། ཅི་ཀེན། འདི་ཡ་འདི་ར་ཉིན་ངེད་ཀྱི་ཉིན་གུང་ཁ་ལག་ཞིག་ལས་ཀ་ལ་ཡ། ད་འདི་ནང་ག་རེ་ཡོད། བྷེ་རེག་ཕ་སི་ཊི་ཡོད། བྷེ་རེག་ཕ་སི་ཊི་ཞོགས་ཀས་ཁ་ལག་ཞོགས་ཀས་ཁ་ལག་འདི་ག་རེ། ག་དུས་ནས་རྩམ་པ། རྩམ་པ། རྩམ་པ་འདི་ག་དུས་ནང་ང་ཛིབ་ལོག་ཕེ་རྒྱག་ག་གྲང་མོ་ནང་བཞག་གི་ཡུན་རིང་ང་བཏང་གི་འདུག་རྩམ་པ། འདི་ཡང་ང་ཞོགས་ཀས་ཁ་ལག་ཞོགས་ཀས་ང་ཚོ་ཆུ་ཚོད་2་ཅིག་ལ་ནི་ང་ཚོ་ཀོ་ཕི་བྷེ་རེག་ཡོད་ར། ཀོ་ཕི་བྷེ་རེག་ལ་ང་ཇ་དང་ང་དེ་ནས་ཉོ་འགྲོ་གི་ར། ཇ་ཕ་དང་ཕ་ཡི་ཇ་དེ་ཅིག་ཇ་འོ་ཚ་པོ་དེ་ནི་ཆུ་ཚ་བོ་ནང་ལ་ནི། ཆུ་ཚ་བོ་ནང་ལ་ར། རྩམ་པ་དེ་ཆུ་ཚ་བོ་ནང་བརྫིས་ཨ་ནི་ཟ་གི་ར། རྩམ་པ་ནང་ལ་ང་མར་ཏིས་བླུགས་ཡོད་ར། མར་འདི་སྒང་ལ་འདི་བྱིན་བླུགས་ཤིག་ཡོད་ཡིན། མར་འདི་འདུག་བྱིན་བླུགས། ཨ་ནི་མར་འདི་སྒང་ལ་ཅི་ནི། ཅི་ནི་ཕུ་མ་གཉིས་ཤིག་འདུག་ཡིན་འདི་ཅི་ནི་འདི་མ། ཉིན་གུང་ཁ་ལག་ཞོགས་ཀས་ཁ་ལག་འདི་ནང་ང་ག་དུས་ནས་ཆུ་ཁོལ་མ་ཁྱེར་འདུག་ཆུ་ཁོལ་མ་གཞན་པ་ག་རེ། ངས་ཆུ་ཕྲན་ཚོ་ཐུར་མ་དང་གང་འདྲ། དང་པོ་ཞོ་ཁྱེར་ལ་ཞོ་བཏུང་ཡ་ར་མ་སི་ཆུ་དྲོ་བ་དྲོ་ཚོད་ཞིག་དང་ཕྱི་རུ་ལ་ཤ་ར། འདི་ངེད་ཀྱི་ལན་ཆི་བོག་སི། ཕི་རི་ལན་ཆི་བོག་སི། ཡ་ང་ཚོ་མོ་བལ་དུ་ཉོ་ཅིག་ཁོང་ཚོས་འདི་ཇ་ལ་འདི་ཕི་རི་ཡ། ཁོང་གི་ཇ་ལ་འདི་ཡག་པོ། འདི་ཀྱི་ལན་ཆི་བོག་སི་འགྲོ་ཉོ་ཉོ། འདི་ཞིག་ཁྱེར་ཡོད་ད་ལན་ཆི་བོག་སི་འགྲོ། འདི་ནང་ད་འདི་ཕར་ལྟ་བ་རེད་ཟེར་ན། ཞོ་གཅིག་འདི་ན་འདི་ང་ཞོ་གཅིག་ལྟ་ཡིན་པ། འདི་ཞོ་དེ་ང་ཞིམ་པོ་ཡོད། ཕའི་བར་ག་ཅིག་བྲོ་ཡོད་རྒྱུ་ཅིག་རེད་ཡ། འདི་ཞིམ་པོ་འདུག་ཞོ་འདི་ཞིམ་པོ་འདུག་ངེས་པར་མ་གཏོགས་ལས་ཀ་ཅིག་ཨ་ཅེ་ཁྱེད་ད་ལྟ། འདྲ་རེད། ངས་སྟོན་འོང་ལགས་ཁྱེད་ཚོ་ཕྱི་ལོགས་ལ། འདི་ནས་ལས་ཀ་ལས་ལ་ཆུ་ཚོད་ཕྱེད་ཀ་སོང་ལ་སླེབས་འགྲོ། ཧེཌ་ཕོན། ཧེཌ་ཕོན་འདི་ད་འཇམ་རེད། ཧེཌ་ཕོན་འདི་ག་ཅིག་འཇམ་རེད་ལབ་ན། བ་སྟོང་ནས་ནང་དུ་ཟིན་ནས་འདི་བསྡད་ཡོང་གི་དང་བྱེད་ངེས་ལ་དེ་དུས་ཚོད་སྐྱོ་བ་ཁྱོད་ཀྱི་འགྲོ་ཞིག་ཕིལ་བྱེད་ཀྱི་ཡ། ཨམ་ཅོག་ཡ་གཅིག་ལ་མ་ཡིན་ན་ཡ་གཅིག་དེ་མ་ད་ཞིག་གི་དེ་མ། འདི་བྱིན་ཡ། ཁོ་ལོ་ཨུ་སི་ཁྲོ་དེ་ཁེན་ད་ད་ཧམ་གནམ་གཤིས་ཕྱི་ལོགས་གནམ་གཤིས་ཨེལ་བི་གནམ་གཤིས་ཡང་ཡིད་ཆེས་རུ་ཞུ་མ། དེང་སང་ཆ་དེ་དེ་ཧིན་ཅི་མིན་ཅི་མ། ཧེཌ་ཕོན་གྱི་ཡ་མའི་ཀྲོ་ཕོན་དེ་ནི། ཏུ་ཆིན་ན་ལུ་ཤོ། མའིག་ནང་འདི་མཱསི་ནང་། Okay, let's go. Good morning. འདི་ཅིག་ང་རང་ཤེལ་སྒོ་ལ་གདོང་པ་སྟོན་འོང་བསམ་སྟེ། པ་དེ་ལ་སྙིང་རྗེ་མི་ཞིག་དེ་ཞིག་ང་ཤེལ་སྒོ་ནས། ང་རང་གཅིག་པུ་འགྲོ་ཡོང་ནི་སྐད་ང་བརྗོད་དེ་དཀའ་ལས། དེ་མ་འགྲོ་དེ་དེ་མ་ཡ། ངས་དེ་སྐད་ས་དེ་སྟོན་འོང་ར་ང་རང་གདོང་ངའི་གདོང་ལྟ་དེ་འདུག་ཁ་ཅིག་ཀེལ་གྷི་ཡི་ཌའུན་ཊའུན་ཞོགས་ཀས་ད་ལྟ་ཐོ་རངས་འདི་འདྲ་གས་མ་ཤ་ཆུ་དུམ་པ་ཡོད་སྐར་མ་5་རེད་10་རེད་འགྲོ་ཞིག་རེད། ལྟོ་དེ་འདི་ཇ་ཉོ་ས་ངའི་ནང་གཡས་གཡོན་དེར་ཇ་ཉོ་ས་ཅིག་ཡོད་རེད། ཊིམ་ཧོར་ཊན་ལ་སྐད་ར་ཡོད་རེད། ཁེ་ན་ཌ་བ་ཅིག་ད་ཀོ་ཧྥི་བཏུང་ས་དང་ཇ་བཏུང་ས་ཡོད་ན་མེད་ན་འགྲོ་ཞིག་རེད་ལ་ཡོད་དེ་འདུག་ཙང་། དེ་ཝི་ཀེན་ང་རང་གཅིག་པུ་འགྲོ་རེད་འདུག་གདོང་རེད་འདུག་ཝི་ཀེན་ལ་ལས་ཀ་བྱེད་མཁན་ཞེ་དྲག་མི་འདུག་ད་རིང་གནམ་གཤིས་ཡག་པོ་འདུག་ཕྱིན་ངས་བི་ཌིའོ་ཤུཊ་བྱེད་དགོས་བསམ་ས། ད་ང་རང་ལ་བི་ཌིའོ་ཤུཊ་བྱེད། རྒྱབ་ཏུ་སྟོང་པ། སའིཌ་ལ་སྟོང་པ། མདུན་ལ་སྟོང་པ། ང་རང་གཅིག་པུ་འགྲོ་འདོད་འདུག་ད་ང་དེ་ནས་ཡར་འགྲོ་གི་ར་ཕ་གི་ལ་ལྡི་ལིར་ཁ་ལས། ཇ་ཉོ་བར་འགྲོ་གི་དང་པོ་ངས་ནི་ཡ། འདི་འགྲམ་དུ་མེག་ཌི་ཡོད་རེད། འདི་ལ་མེག་ཌི་ཡོད་རེད། མེག་ཌོ་ནལ་དང་ཟ་ཡ་དགའ་བོ་མེད་ཡ། མེག་ཌོ་ནལ་ཆེ་ས། དེ་ཊེ་རེན་སི་ཊེ་ཤན་ད་རང་ད། ནང་རྩ་དེ་རང་ཊེ་རེན་སི་ཊེ་ཤན། ཡང་དེ་ཊེ་རེན་སི་ཊེ་ཤན་གི་ཊེ་རེན་སི་ཊེ་ཤན་དེ་ངའི་ཌའི་རེག་ཤན་ལ་འགྲོ་མ་རེད། ཨོ་པོ་ཟིཊ་ཌའི་རེག་ཤན། མར་འགྲོ་རེད་མར། ང་ཡར་འགྲོ་ར། དེ་ཊེ་རེན་སི་ཊེ་ཤན། I'm downtown. མི་གཅིག་མི་འདུག་ད་མི་གཅིག་སླེབས་ཚར་ནི་དེ། ཁོས་ཇ་ཉོ་འགྲོ་ཇ་ཉོ་འདི། ད་ང་ཡ་དེ་ལ་ཇ་ཉོ་ང་མར་འགྲོ། དེ་ང་ཚོ་པོ་སི་ཊི་ཨོ་ཕིས་རེད། དེ་ནས་ཡར་འགྲོ་ད་ང་དེ་ས་བོན་ཡག་པོ་ག་འགྲོ་ནས་ཀོན་ཝི་ནེན་ཡོད་ཡ། དེ་ང་ཚོ་པོ་སི་ཊི་ཨོ་ཕིས་ད་རང་རེད། ཡིག་བཏང་ས་ཡ། དེ་ལ་ཡ་དེ་ཊིམ་ཧོ་ཊན་དེ་རྟག་པར་སྒོ་ཕྱེ་དགོས་ཤག་དེ་ཊིམ་ཧོ་ཊན་ལ་རྟག་པར་ཞོགས་ཀས་ཞོགས་ཇ་གཅིག་པོ་ཞིག་ཉོ་གི་ར་ནི་འགྲིག་ཡ། དེ་ཊིམ་ཧོ་ཊན་དེ་ནང་ལ་འགྲོ་ད། ཇ་ཉོ་ཚར་ར་ད་འགྲོ་གི། ཊིམ་ཧོ་ཊན་ནང་ལོགས་ལ་པར་རྒྱག་དགོས་བསམ་ས་བཊ་མི་མི་འདུག་ར། སྙིང་རྗེ་ལས་ཀ་བྱེད་མཁན་གཅིག་པོ་རེད། ལས་ཀ་བྱེད་མཁན་གདོང་འདི་ལ་བསྟན་ནས་ཀེམ་ར་བརྒྱབ་བསྡད་ན་ཡག་མི་འདུག་ད་ང་འགྲོ་དེར་ང་ས་རྗེས་ཁ་ནས་ནི་ཡ་ཤ་ཅ་ལེ་ས། འདི་ནས་ནི་ཕར་ཇ་ཉོ་བ་འགྲོ། འདི་ནས་ཀྲོ་སི་བྱེད། འདུག་དེ་ད་ཝན་ཊེན་ཅིག་ལས་ལས་དེ་སུ་ཞིག་དྲན་ང་ཅིག་དྲན་ནི་ན་གི་ཌའི་རེག་ཤན་གཞན་པ་ཅིག་དྲན་ནི་ན་ཧང་སི། ད་འགྲོ་དེ་ས་ཕྱི་གི་ལུང་པ་ལ་ཨེ་འདྲ་རེད། ད་ཞོགས་ཀས་ཡར་ལངས་ལས་ཀ་ལ་འགྲོ། ད་རིང་སེ་ཊར་ཌེ་སན་ཌེ་མི་དཔེ་ཉུང་བ་རེད་ད། ཝིག་ཌེ་སི་ལ་ད་ཤི་མ་ཤི་ཡོད་ད་འགྲོ་ངེས། ཊེ་རེན་མར་འགྲོ་ངེས་འདི་སླེབས་སོང་ར། ད་ཁོང་ས་ཆ་ཡར་འགྲོ་ངེས་ཡང་སླེབས་སོང་། དེ་ཊེ་རེན་འདི་ངའི་ག་ཅིག་ཊེ་རེན་རེད་ཤག་ད་ང་དེ་ཊེ་རེན་འདི་ཤོར་རེད། ད་ང་ནེག་སི་ཊེ་རེན་འདི་སྒུག་དགོས་རེད། སྐར་མ་15་ཅིག་ལུས་ནེག་སི་ཊེ་རེན་འདི་ཡ། དེ་ཊེ་རེན་ཡར་འགྲོ་ངེས་སླེབས་སོང་། མར་འགྲོ་ངེས་ཊེ་རེན་འདུག་ཁོང་ཚོ་ལ་སི་པིཌ་ཀིན་པོ་བཏང་འདུག་ད་ད་བ་ཤི། ཊི་ཀེ་ཊི་དེ་ཏོག་རེད། དེ་ལ་ཊི་ཀེ་ཊི། དེང་སང་ཨོན་ལའིན་པ་རའི་སི་བཟོས་ཡོད་ཡ། ཨ་ནི་ང་དེ་ལྟོ་གི་ཕོན་དུ་བེ་ཊི་རི་རྫོགས་འགྲོ་ཕྱིན་ཚར་ཤི། ད་སི་ཀི་རིན་ལ་ཊཆ་བྱས་འདིར་ད། ཁྱེད་རང་ག་རེ་ཀེ་ཊེ་གོ་རི་ནང་ཨ་ཌལ་བྱས་ཙང་གཅིག་མ་གཏོགས་མ་རེད་ཚར། མ་སུ་ག་དེ་དེ་ཊེབ་བྱས། དེ་མ་མི་མ་ཊི་ཀེ་ཊི་ནི་སྒོར་མོ་2་འདྲ་བོ་རེད། དེ་ད་སྒོར་མོ་3་ནང་ནས་གི་ཆ་ཚ་ཤེས་ཤི། ཊང་ཊང་ཊང་། ཊི་ཀེ་ཊི། Adult single ticket། འོན་འདི་རེད། བྱས་ན་ང་རང་ཇ་ལས་ས་དེ་གི། ཨ་ནི་འདྲེ་ད་ད་དེ་སྒུག་དེ་ཡ་ད། ད་ཝིག་ཨེན་ཌི་ར་ཊེ་རེན་སྐར་མ་15་ཅུ་མ་ལིང་བར་དེ། ང་ཚོ་ཕྱི་དྲོ་ཏག་ཏག་རེད། ཝིག་ཌེ་སི་ནས་ཡ་སྐར་མ་5་5་ནང་ལི་རེད་ཡ། ད་ཝིག་ཨེན་ཌི་ར་སྐར་མ་15་མ་ལིང་བར་ད་ང་དེ་སྒུག་འདུག་སྟབས་ཡང་ད་རིང་གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་ཡོད་ཡག་པོ། ཡ་ཨ་ནི་ད་ད་ལྟ་ང་ཊེ་རེན་སི་ཊེ་ཤན་ནང་སླེབས་བསྡད་ཡ། ཨ་ནི་ད་རིང་ང་ཨེ་འདྲའི་བཟོས་འགྲོ་ཁ་ཅིག་བསམ་སོང་ལབ་ན་ར་མི་མི་འདུག་ལ། ང་སྟོང་པར་ཝིག་ཨེན་ཌི་ར་ལས་ཀ་བྱེད་ག་འགྲོ་མཁན་ཞེ་དྲག་མི་འདུག་ཨ། སྟོང་སེང་སྟོང་སེང་འགྲོ་རེད་ཤག་ཨ་ནི་དེ་འདི་གོ་བི་ཌིའོ་ཤུཊ་བྱས་ཏེ་འདི་ལྷག་འདུག་ཡ། ཁ་ཅིག་ད་ལྟ་ཕོན་དེ་ཚོ་ཨེ་འདྲའི་ཤུཊ་བྱེད་སྐད་ཆ་བཤད་འགྲོ་བྱས་ཏེ་ཡུས་འགྲོ་ཡོད་མ་ར། མི་འགྲོ་ལེ་ར་འདི་ཞིག་ངོ་འགྲོ་ཚ་བྱེད་འདུག་ར། ཨ་ནི་འདི་ག་སྤྱི་བཏང་གི་ཀེམ་ར་ཚོ་མིག་མདུན་ལ་གདོང་མདུན་ལ་ཨེ་འདྲའི་བྱེད་སྟོན་ན་ཡག་པོ་མི་འདུག་ཡ། འོང་ཕྱིན་ད་རེས་ས་ད་ཅི་ཊིམ་ཧོ་ཊན་ལ་གི་ང་ཀེམ་ར་རུ་ཤུཊ་བི་ཌིའོ་རུ་འདི་ཤུཊ་བྱེད་དགོས་སམ་ཊིམ་ཧོ་ཊན་རུ་ཅི་ཡ། བཊ་སྟོང་པ་སྟོང་པར་ཞིག་ར་ང་རང་གཅིག་པུ་ལས་ཤི་ཡ་ཆ་ཉོ་བ། ཨ་ནི་འདི་ག་ལ་འདིར་ཤི་ཡ་སྙིང་རྗེ་ལས་ཀ་བྱེད་མཁན་ཚོ་ཡ་ཨ་ནི་ཇ་ན་འཇོག་སུ་ད་ཤ་ཤེས་པ། ང་རང་ཇ་ཅིག་ཉོ། ཨ་ནི་བི་ཌིའོ་ཤུཊ་དེ་བྱེད་ཀྱི་བྱེད་ཀྱི་ལས་ཡིན། ད་ང་དེ་ལ་ཊེ་རེན་འཇུ་ར། ཨ་ནི་ཊེ་རེན་འཇུས་དེ་ནས་སི་ཊོབ་ག་ཚོད་འགྲོ་ལབ་ན། སི་ཊོབ་གཅིག་གཉིས་གསུམ། སི་ཊོབ་གསུམ་འགྲོ་ར། སི་ཊོབ་གསུམ་པ་དེ་ད་ངས་འདིར་སི་ཊོབ་རེད། འོ་འདིར་འགྲོ། ཨ་ནི་འོ་འདིར་ཡང་བཱས་སླེབས། ཡང་བཱས་འཇུ། ཨ་ནི་དེ་ནས་སླེབས་ཚར། བཱས་ཡང་སྐར་མ་5་ནང་སླེབས་ལམ་སང་ཡ། ཞེ་དྲག་འགོར་གྱི་མ་རེད། ལས་ཀ་ལས་ལ། ལེ་སོ། བཱས་སི་ཊོབ་ཐག་དོ། ཕ་ལ་བབས་ཚུགས་རོགས་བྱེད་ལེ་ཨ་ལེ་སོ། ད་ ལུང་པ་ནས་འདི་འདྲ་རེད་ཤག་ཚང་མ་གངས་འགྲོ་དང་གནམ་གཤིས་གྲང་མོ་འདུག་སའིཌ་འགྲོ་ལྟ་ན་འདི་འདྲ་ཤག་ལས་ཀ་སླེབས་ཚར་སོང་། ད་ལས་ཀ་ནང་ལོགས་ཀྱི་ས་ཆ་དེ་ཚོ་ཤུཊ་མ་བྱས་པ་བྱས། ཁ་ཅིག་ན་འདི་ཚོ་ཡང་ཡག་པོ་མཐོང་མི་འདུག་ཡ། པོ་རོ་ཕེ་ཤ་ནལ་མ་རེད་ཤག་ཁ་ཅིག་ད་སྨན་ཁང་ཡིན་ཙང་ཨ་ནི་སྨན་ཁང་ནང་ལོགས་ལ་ཡང་མ་ཡིན་ཏེ་ཤུཊ་བྱེད་བསྡད་དེ་ཡག་པོ་མི་འདུག་ར། ད་ང་ལས་ཀ་སླེབས་སོང་། ད་ང་ཅིག་ལས་ཀ་ནང་ནས་ཕྱིན་ལས་ཀ་ད་ག་ཇར་ནི་ཨ་ནི་འདི་གམ་ཞོག་འགྲོ་རེད། ཨ་ནི་ཁྱེད་ཚོ་སྣང་བ་འགྲོ་ན་ལའིཀ་བྱེད་རོགས་གྱིས། ཨ་ནི་གལ་སྲིད་འདི་སའུན་ཌི་སིས་ཊེམ་ཚོ་ཡག་པོ་མི་འདུག་སྐད་ཡག་པོ་གོ་མི་འདུག་ལབ་ཚོ་པུ་ར་བ་ཀོ་མེན་ཊི་སྒང་ལ་བྲིས་རོགས་གྱིས། ང་ཧ་གོ་གི་ར། ཁ་སང་ང་རོགས་པ་གཅིག་གིས་ང་ལ་འོ་འདི་ལབ་སོང་། ཁྱོད་རང་ང་ཅིག་སྐད་འདི་ཚོ་ཡག་པོ་གོ་མི་འདུག་སའིཌ་གི་ཅིག་སྐད་འདི་ཚོ་མང་གོ་འདུག་ལབ། སྤྱིར་བཏང་གི་ག་རེ་བྱས་རེད་ལབ་ན་ང་ཕོན་ནས་ཤུཊ་བྱེད་ཀྱི་ཡོད་ར། ད་ནང་ང་པོ་རོ་པར་མའིཀ་འདི་ཚོ་མེད། ཕོན་ག་ཅིག་ཡ། ཨ་ནི་མི་དཀྱིལ་མ་ལ་ཕོན་གི་ཤུཊ་བྱེད་དུས་ཙམ་པ་ཨ་ར་ར་སྐད་ཆེན་པོ་རྒྱག་ནས་སྐད་བཤད་ད་ནི་ཞེ་ན་ཚོགས་འདུ་ཞིག་འདུག་ར། འོ་ཅིག་ངས་ང་རང་གི་ནེ་ཅུ་རལ་སྐད་ག་འདྲ་ཡོད་མེད་འོ་འདི་སྐད་ཆ་བཤད་དུས་ཙམ་པ་ནི་གོ་གི་མེད་ཟེར་རེད་ཡ། ཁ་ཅིག་རོགས་པ་དེས་ང་ལ་ཡག་པོ་ལབ་ཟེར་ཡ། ཚ་ར་ལ་ནི་སྐད་མང་པོ་གོ་གི་འདུག་ལབ་ཟེར་ར། འོ་ཅིག་ད་ད་རིང་ངས་ཧེཌ་ཕོན་གི་ཤུཊ་བྱས་ཕྱིན་ར། ཧེཌ་ཕོན་གི་ཤུཊ་བྱེད་དུས་ཙམ་ད་ངས་ཌི་ཕ་རེན་སི་ག་རེ་འདུག་ལྟ་བ་བསམ་ཟེར་ར། ཌི་ཕ་རེན་སི་གང་ཡང་གོ་རྒྱུ་མི་འདུག་རང་ཅག་ཟ་ར་ལ་སའིཌ་གི་ཅིག་གཡས་གཡོན་སྐད་འདི་མང་འཐེན་གྱི་འདུག་ད་ལྟ་ཨ་ནི་ཡུ་ཊུབ་དེ་ཚོ་ད་ལྟ་ངེད་ཀྱི་བི་ཌི་ཡོ་ཤུཊ་ཕལ་ཆེ་བོ་ར་ང་རང་ཕོན་གི་རང་གི་བྱེད་ཀྱི་ཡོད་ར། ཨ་ནི་ཕོན་གི་རང་བྱེད་དུས་ཙམ་པོ་ལ་ཊའི་པོཌ་འགྲོ་དང་ཨ་ནི་ཅིག་སེལ་ཕི་སི་ཊིག་འགྲོ་ནི་ག་རེ་གོ་རྒྱུ་མེད། ང་རང་ལག་པ་གི་རང་འཇུས་ནས་འགྲོ་གི་ཡོད། ཨ་ནི་འོ་ཅིག་འདི་ཅིག་བརྡབ་གསིག་འགྲོ་ཐེབས་འགྲོ་བྱས་ཡོད་ན་ཨ་ནི་I'm sorry ལབ། ཨ་ནི་ད་ག་ལེ་ག་ལེ་ད་ད་ལྟ་ང་ཡུ་ཊུབ་པར་གསར་པ་ཡིན་ཙང་། ད་ལྟ་བི་ཌི་ཡོ་ཤུཊ་ག་འདྲས་བྱེད་དགོས་མེད། ཨེ་ཌིཊ་ག་འདྲས་བྱེད་དགོས་མེད། ག་འདྲས་ད་ཌའི་རེག་ཤན་ཝའི་སི་ག་འདྲས་དེ་ཀེམ་ར་རྒྱག་དུས་ཙམ་པོ་ལ་སི་ཀི་རིན་ག་པ་ལ་ལྟ་དགོས་མེད་དེ་ཚོ་པུ་ར་ད་ད་ལྟ་ང་རང་སྦྱངས་དང་སྦྱང་བཞིན་པ་ཡིན་ར། ཨ་ནི་ག་ལེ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 ་ཨ་ནི་ངས་ཡག་རུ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 ་བཏང་ཡ་ལ་ཨ་ནི་ང་རང་གིས་འབད་བརྩོན་བྱས་ཡིན་ལབ་ཡིན་ར། ད་རིང་གི་བརྙན་ཐུང་ད་ག་རང་ཡིན། ལས་ཀ་སླེབས་སོང་། ཨ་ནི་སྒྲིག་ཆས་འདི་བརྗེས་ལས་ཀ་འགྲོ་ཡ་ཡིན། ལས་ཀ་ནང་ལོགས་གཡས་གཡོན་འདི་ཚོ་སྟོན་མོ་བ་ཆེ་ཁ་ཆེ་སྨན་ཁང་རང་ཡང་པ་རའི་ཝེ་སི་འདི་ཚོ་ཨི་ཤུ་རུ་ཡོད་ར། ད་ག་རང་ཡིན། ཨ་ནི་ངས་ག་ཅི་ནང་ནས་ཕྱིན་ནས་ལས་ཀ་ད་ག་ཅི་ཇར་ནི་ཨ་ནི་འདི་གམ་ཟག་རེད། ཨ་ནི་ཚང་མ་ལྟ་མཁན་ཚང་མ་ད་ལྟ་སབ་སི་ཀ་རའི་བར་50་ག་ཚོད་ཅིག་འདུག་ར། ཁ་ཤས་ད་ངའི་རོགས་པ་འདི་ཚོ་རྐྱང་རྐྱང་རུ་རེད་ཤག་ར། ཨ་ནི་འོ་འདི་མ་ཡིན་པའི་གཞན་པ་ཚོ་ལ་ཐུགས་རྗེ་ཆེ་ལབ་ཡིན་ར། སྤྱིར་བཏང་གི་ད་མི་གཞན་པ་ག་ཅི་བི་ཌི་ཡོ་ལོག་འདི་ཚོ་ལྟ་དུས་ཙམ་པོ་ལ་ར། མི་ངོ་མ་ཤེས་ན་ལྟ་ན་ནི་འདི་ཡོད་མ་རེད་ག་ལོར་ཏེ། ཨིན་ཊ་རེ་སི་ཊི་དེ་སླེབས་མ་རེད་ཡ། ཡིན་ནའི་ཁྱེད་ཚོས་ངའི་གི་བི་ཌི་ཡོ་ལ་ནི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་ལྟ་ཡ་དང་དེ་ཚོ་པུ་ར་ལ་ནི་ཐུགས་རྗེ་ཆེ་ལབ་ནི་ལབ་ངེས་འཕྲོ་སུ་ཡ། ཨ་ནི་གྲོགས་མོ་དང་གྲོགས་པོ་ཚང་མ་དེ་སབ་སི་ཀ་རའིབ་བྱས་ག་དུས་ན་ཕོན་ཁོ་ཚོ་ང་ཌའི་རེག་ཕོན་ལབ་འདུག་ཡ། ནེག་སི་ཊི་བི་ཌི་ཡོ་ག་དུས་སླེབས་ཀྱི་རེད་ལབ་ནི་ཡ། ངས་ཀྱི་ལབ་ཡིན་པ་ཁོ་ཚོ་ལ་ཌའི་རེག་ཕོན་མ་བཏང་བར་ཀོ་མེན་ཊི་བྱས་ལབ་ནི་ལབ་ཡིན་པ། ཨ་ནི་འོ་འདི་བྱས་ར། ཨ་ནི་ངའི་གྲོགས་པོ་དང་གྲོགས་མོ་ཁྱེད་ཚོ་ལབ་ཡོད་ད་ལོ། སྐད་ཆ་འདྲ་བོ་དེ་གཅིག་ལབ་ན་ཡག་པོ་འདུག་ལབ་ན་ཝལ་ཀོ་མེན་ཊི་བྲིས་ཡ་ལོ། ཀོ་མེན་ཊི་ཡག་པོ་འདུག་ལབ་ན་སྡུག་ཅག་འདུག་ན་སྡུག་ཅག་འདུག་ལབ་ན་ཀོ་མེན་ཊི་བྲིས་ཡ་ལོ། ཌའི་རེག་མེ་སེ་ཇི་དེ་མ་བཏང་། ཡ་ཡ་ཨ་ནི་see you། ཨ་ནི་ནེག་སི་ཊི་གི་བརྙན་ཐུང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།